ཨོ་ཚང་མ་ལ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། It's me བསྟན་འཛིན་གྲགས་པ་from མོན་པ། ད་དེ་དྲན་པ་བརྗེད་འགྲོ་ད་ལབ་ཡས་དེ། ཨོ་ད་དེ་སོང་ག་བེད་ས་ཡིན་ས། ད་གིན་ཆུ་ཚོད་6པ་ད་ག་ལེ་ལེ་སྐོར་ར་རྒྱག་ལ་ས་མ་བསྟན་ས། ད་དེ་ད་ངས་སྐྱེ་མེད་དེ་རིང་ཨིན་ཇི། ད་ང་ཚོ་དེ་ལ་ལབ་ན་ང་ཚོ་དེ་ལ་མོན་པ་དེ་བ་ལ་ག་རེ་ལབ་གི་རེད། དེ་ལ་ལི་ལབ་གི་ལི། ང་ཚོ་རྒྱ་སྟེང་དེ་བ་ཡིན་ན་ང་ཚོ་ཨམ་རུད་ལབ་ཡོད། ད་སྐྱེ་མེད་དེ་ཨམ་རུད་བཙོང་ཡ་ཁྱི་ལ་འདུག་ད། འདི་ལ་སྒོར་མོ་ག་ཚོད་བཙོང་ཡ་རེད། འདི་ལ་ག་ཚོད། འདི་རྡོག་རྡོག་ལ་སྒོར་མོ་ག་ཚོད་བཙོང་ཡ་རེད། རྡོག་རྡོག་ལ་པེ་ཤ་ག་ཚོད། འདི་ལ་ག་ཚོད། འདི་ལ་སྒོར་མོ་10། གསུམ་ལ་སྒོར་མོ་10། ཨ་ལེ་ད་འདི་ལོགས་ཀ་ལོགས་ཀ་ཟེར་གི་དེ་ཅི། ནང་ལ་འདི་ཡོད་རེད་བ། ཁོ་གོ་འགྲོ་གོ་ས་ད། དང་པོ་ཆར་པ་མཚན་ལ་ཆར་པ་ཤུགས་ཆེན་པོ་རྒྱག་སོང་ཡ། ཨ་ནི་ང་དང་པོ་བི་ཌིའོ་བཟོས་ཐུབ་མ་སོང་། ངས་བི་ཌིའོ་བཟོས་ན་ངའི་སྐད་དེ་གོ་གི་མ་རེད་ཁྱེད་རང་ཚོ་གི། ད་དེ་སྐྱེ་མེད་དེ་བཙོང་ཡ་ཤིང་ཅི། གྱོང་པོ་དེ་ཡོད་རེད་ད་ཡིན་ཅེ་མོ། སྐད་ཆ་བཤད་སྟངས་སྐད་ཆ་བཤད་ཤེས་ཀྱི་མེད་རེད་མ་གཏོགས་ཨམ་ཅོག་དེ་ཚོ། བཤད་ཡ་འདྲ་པོ་སྐད་ཆ་བཤད་ཨམ་ཅོག་གོ་ང་ཚོ་འདྲ་པོ་ལ་ག་བ་ཡ་བྱེད་ཀྱི་རེད་ནི་མོ། རྒྱ་གར་ལུང་པ་ལ་བསྡད་ཀྱི་ཁོ་རང་མ་རེད་ཨོ། གྱོང་པོ་དཔེ་རེད་ཡིན་ཅེ། ང་འདྲ་པོ་ལ་མོ་འདྲ་པོ་སྐྱེ་མེད་རང་ང་སོ་སྟེར་རེད་དངོས་གནས་ཁོ་རང་ཡིན་ཅེ། ང་ལ་དཔེ་ཡག་པོ་བྱེད་ཀྱི་རེད། ད་རྡོག་རྡོག་པུ་ར་ས་ས་ས། ད་རྡོག་རྡོག་ཧོབ་ཅིན་ཧ་ཡ་ཁ་ཅིག་རྡོག་ལོག་ལོག་ན་ཕ་ཆུ་ལི་གེ་དེ་ཕ་ཆུ་ཏ་ལི་གེ་པུ་ར་ས་འགྲོ་རེད་འདི་ཤ་ན། ད་ནི་ཕ་ཆུ་ལི་གེ་རེད། ལ་ཡ་རེད་རེད། ད་ལྟ་མང་པོ་བཟོས་མེད། ད་ལྟ་སྟོང་པ་རེད། ད་ལྟ་དེ་ག་སོང་ན་སྐད་བཤད་ཡོད་བ། ད་ལྟ་བཟོས་ན་མི་ནི་ཡོང་མ་རེད། ས་ས་ཁ་ཅོ་ཀོས་ཀོས་ཀོས། བ་པོ་ར་ཅེ་ལ་འདི་ཆར་དུ་རྒྱག་རྒྱག་རྒྱག་པ་ཆར་དུ་རློན་པ་འགྲོ་བ་ནི་ས་ནས་ཞིམ་པོ་མེད་རེད་ཅེ། ཨ་རེད་རེད། ད་སྟོང་པ་སྟོང་ཡང་ད་ལྟ་མི་འདུག་དེ་ཚོང་ཁང་གཅིག་འདུག་ཚོང་ཁང་གཅིག་ཕ་གི་པེ་ཤ་ཕ་གི་རྐུབ་བཀྱག་ཡོད་སྲིད། ཕ་གི་ཚོང་ཁང་གཅིག་བྱས། འདི་ནི་མ་རེད། འདི་རྒྱ་རིགས་བུ་རིགས་རོ་གཅིག་བྱས། གཅིག་ཕ་གི་གཉིས། ཨ་ནི་གཅིག་ང་གསུམ། ད་ཚོང་ཁང་གསུམ་མ་གཏོགས་དེ་རིང་མི་འདུག་དེ་དེ་རིང་། ད་དེ་ཨམ་རུད་ཡོད་ས་དེ། ངས་སྐྱེ་མེད་ཡང་ཕྱུ་པ་གྱོན་གྱི་རོ། ཡོད་ཟེར་རྒྱུ་ཆེན་པོ་རོ། ཨ་མ་མ། ཕྱུ་པ་པང་གདན་གྱོན་ར་ཡོད་ཟེར་རྒྱུ་ཆེན་པོ་རེད། ཨ་དེ། ཆེ་བའི་རེད། ཡ་ཡ། ཨ་ནི་ཚང་མ་ལོ། ཨ་ནི་རྗེས་ལ་ངས་སྟོན་གི་སྟོན་གི་བྱེད་གོ། ག་རེ་ག་རེ་འདུག་ད་དེ་ལས་མི་ག་ཚོད་འདུག་दूध ही नहीं दिया तो बोतल कहाँ से लाएगा रे मैं? तो दूध तो आप रोक दिया आज। आज नहीं लाना है ना दूध। हाँ। बोतल तेरे को बहुत मिलेगा ना यार। आप रोक दिया। उधर देखो, उधर एक वो दो बोतल सुनो देखो। ना, आप रोक दिया ना, आपका दूध किसी को नहीं देगा, आपको देगा। हाँ। तो आप रोक दिया। नहीं, आज दूध है मेरे पास ना, कल लिया था, बच गया था। कहाँ है? वो पहले देख बोतल, वो देख, तो तेरे को बुलाता है, मैं उधर हूँ बोल के देख। कहाँ उधर हो, गंदा वाला नहीं। ये देख, अंदर साफ है ना, बाहर का पानी पड़ा था। उसको नहीं लूंगा। तो मेरे बोतल चाहिए तेरे को क्या? हाँ, साफ वाला दो ना। तेरा दूध वाला देगा, दूध वाला बोतल दे दो। दूध वाला दे देगा ना? ए, दूध वाला तो अच्छा है तब तो। ये दोनों ही तुम्हारा दूध है, पर धो के लाना अच्छी तरह। हाँ। कल लेगा ना। कल तो ला दे। हाँ। अब बोलता है, नाम क्या तेरा? हाँ। नाम क्या है? ए, दूध में थोड़ा पानी कम डाल। ए, हमारा ए, नाम, हाँ? दूध में थोड़ा पानी कम डालना है ना। तुम पानी ज़्यादा डालता है। पूरा मलाई नहीं निकलता तुम्हारा। हाँ, तो गाय दूध है तो कहाँ निकलेगा? वो भैंस का दूध नहीं है? नहीं। हाँ, गाय का। भैंस का दूध नहीं है, गाय का दूध। अच्छा, ठीक है, पानी मत डालना। और गाय भी जेठ में ब्याया है ना, हाँ। थोड़ा दूध तुम तो यहीं सोता ना इधर। हाँ, ए, बता। रात को कभी मैं आवाज मारता हूँ, सुनाई देता है, हाय बोल के मैं चिल्लाता हूँ। तो हम लोग तो काम करता है तो क्या सुनेगा? कल पानी पड़ा था तेज ना। हाँ। ठीक। अब घर का भी हिलाया है, घर का। घर का वो खराब होता ना पूरा, कल पानी पड़ा, पूरा गिर गया बोला नीचे। तब धो के भी बेचने ला दिया। ठीक, ठीक। हम तो खाता नहीं है घर में तो कोई। ठीक, ठीक। कल पानी पड़ा था ना बहुत तेज, हाँ। पूरा गिर गया ना। बहुत जोरदार पानी गिरा। चलो। तुम दुकान के लिए हुआ हो? नहीं। ओके कर। नहीं। एक ये भी अमरूद वाला देख। ཨོ་ཚང་མ་ལོ། ད་ཡ་དེ་ཉི་མ་གནམ་གཤིས་ཡག་པོ་ཤར་སོང་། ད་གིན་མི་མི་འདུག་ད་ཡང་མོག་མོག་ཏོག་ཙམ་བཟོ་ག་བྱས་ཡིན་པ། ཏོག་ཙམ་བཟོས་ནས་ཡང་མོག་མོག་དེ་འཚང་ཁ་སླེབས་ནས་ཧོབ་ཐོ་རམ་ཀ་སི་ཊ་མར་ཧ་གོ་མི་འདུག་ག་དུས་སླེབས་མ་སླེབས། མོག་མོག་རྫོགས་སོང་། ད་གནམ་གཤིས་ཡག་པོ་འདུག་ད་ལྟ་དེ་ཀ་སི་ཊ་མར་ནང་ལོགས་ལ་ཡིན་གཅིག་མོག་མོག་ཕ་ར་བཞག་དེ་ཞིག་དེ། 10 ही 10 कप चटनी दे दो। ཨ་ནི་ད་དེ་རིང་སྐྱེ་དམན་དེ་སུ་ངོ་རེད། བ་ཇི་ཡ། པོ་ཀོ་ར་ཞུ་ད། ཡོང་མོ་བཟོ་ར་པོ་ཀོ་ར། ཆ་ཁྲིམས་འགྲོ་གོ་ར། ཨོ་ཡ་ཡ། ཨ་ནི་དེ་ད་ངས་སྟོན་གི་སྟོན་གི་ཆོས་གོ་དེ་པོ་ཀོ་ར། ད་ད་ངས་དེར་རྒྱ་གར་སླེབས་རེད་མི་ད་ཁོང་ཚོ་ངའི་དྲི་ག་ཆུ་གོ་ངོ་ག་འདྲས་སུ་འདུག་ར། ད་དེ་པོ་ཀོ་ར་པོ་ཀོ་ར་རེ་ཌི། कल मैंने ऐसा करके वीडियो बनाया था ना, बाद में वो सिगरेट पी रहा था ना, उसका फैमिली को पता लग गया, बोलते हैं, मेरे को फोन आता है। भाई साहब, आप लोग कहाँ से हो दोस्ती? नर्मदापुर। नर्मदापुर। अच्छा, कैसा लगा मोमोज आपको? बहुत फ्राई। सुंदर। अच्छा, ठीक है। अभी देख, हाँ, फिर डालेंगे यूट्यूब चैनल में आप लोग को ना। Okay, okay. डाल सकता है ना यूट्यूब में? यूट्यूब में डाल सकते हैं? एकदम डाल। चलो, ठीक है दोस्ती। ठीक है दोस्ती, thank you. हाँ। ओके भैया, welcome. ཨ་རེ་ཧོབ་ཀ་གནམ་གཤིས་ཉི་མ་ཤར་སོང་འདུག་སོང་། དེ་གའི་ཆར་པ་རྒྱག་ས་དེ་ཧོབ་ཐོང་དེ། ད་ཁྱིམ་མི། ཐང་གི་ཤོག་ཁྱེར་མོ་ཀླད་པ་ཁ་ཅག་པའི་ཅང་པོར་ད་ཧུན་ཚོ་སུམ་དེ་ཐང་གི་དེ་ཁྱི་ད་དེ་ཡང་ཐང་གི་ཀི་ལོ་1་སོང་ཡིན་པ་སྒོར་མོ་80་ལ། ཀི་ལོ་ལ་སྒོར་མོ་80་ལ་ནི་སོང་ཡིན། ད་དེ་སྔོན་ཆད་དང་པོ་ཆར་པ་རྒྱག་ས་དེ་ཆར་པ་གི་གཡུག་གཡུག་དང་། ནི་མོ་ཅང་པོ་དང་ཁྱི་ལས་སོང་། ད་དེ། པོ་ཀོ་ར་ཏེ་ཡར། མང་པོ་ཟོས་ན་ཁ་ཅན་མང་པོ་ཡུ་མང་པོ་ཞུ་ཟོས་དོ། ལ་ཁིག་མ་རེད་ལ་ཡི་དེ་ཆོ་རུ་མ། ཕྱི་མི་ལ་ནི་སེམས་ཁྲལ་མེད་ཨི་ཡ་ཨི་ཡ་ཨུ། ངའི་སྐྱེ་དམན་ལ་ནི་སེམས་ཁྲལ་མེད་ཨི་ཡ་ཨི་ཡ་ཨུ། རེད་ཅང་པོ། རེད་ཞིམ་པོ་ས། मोमो खत्म हुआ ना, डोकी पकौड़ा बना रहा है, भजिया, भजिया बना रहा है। वाह, एक नंबर। हम लोग का नाश्ता भी हो जाएगा ना, खाना भी नहीं खाया था। 20་20་མ་རེད་ད། མི་ཚང་མ་སྒོར་མོ་10་10་རེད། མི་ཚང་མ་སྒོར་མོ་10་10་བཙོང་གོ་རེད། ཁྱེད་20་བཙོང་གོ་སྒོར་མོ། ད་དེ་ཕྱི་མིག་གི་མི་འདི་ད་ལྟ་རྒྱ་གར་ངས་ཟ་གི་འདུག་མེ་གི་ཁ་ཚ་པོ་ཀོ་ར། ད་པོ་ཀོ་ར་ར་དེ། འོ་དེ་རི་བིའུ་ལེན་ས་མོ་གི་དེ། हाँ जी भाई साहब, आप लोग कहाँ से हो? रायपुर से। रायपुर से। आप? भिलाई से ना? कैसा लगा आपको? एक नंबर लगा। अच्छा। ये उसका है पकौड़ा, क्या बोलते हैं, प्याज वाला पकौड़ा ना? अच्छा, नीचे घूम के आ गया? अच्छा, चलो ठीक है। आप तो गाड़ी चलाते हैं ना आप लोगों ना? और आप तो जहाज चलाते हैं यार। चलो ठीक है। ཡ་ཡ་ནི་ཚང་མ་ལོ། ད་ཏེས་ནི་ཀེ་མེ་ཏེས་ཏེ་ཏེས་ནི་ལོ་དྲུག་རིང་ཆེ། ཏེས་བ་ཞིག་ཏེས་ད་ཨ་མ་ཁྱི་དྲུག་ར་ཨ་མ་ར་ཏེས་ཁུར། ད་དེ། ད་མོ་གི་ལིང་དང་གི་ལིང་པོ་ལ་པོ་གི་ལིང་། རེ་ཞིམ་པོ་ཡོད་ས། རེ་ཞིམ་པོ་ཡོད་ཞིམ་པོ་ཡོད་ས། རེ་ཞིམ་པོ་ཡོད་ས། ཨོ་ཚང་མ་ལོ། ཨ་ནི་ཡང་འདི་ལ་གོ་སོང་སོ་ད་ལྟ། ཡང་ད་ལྟ་ངེད་ཀྱི་དེ་པ་ཝར་བེང་ཅིག་ཡོད་རོ་ད་ལྟ། པ་ཝར་བེང་དེ་ཡང་དེ་བེ་ཊི་ཡང་དེ་ཡག་པོ་བསྡད་ཀྱི་མི་འདུག་དེ། དེ་ངས་མ་ཕ་ལྡི་ལི་ཉོས་མ་སན་ཌེ་མར་ཀེཊ་ལ། ཡང་དེ་པ་ཝར་བེང་དེ་ཡག་པོ་བསྡད་ཀྱི་མི་འདུག་དེ་ཡང་བེ་ཊི་རྫོགས་ས་ཞིག་ད་ཡང་ང་ལ་དེ་མི་འདུག་བེ་ཊི་མི་འདུག་ཞེ་དྲག་པོ་ཡིན་ཊི་30་ས་མི་འདུག་དེ་ཁྱོད་རང་ཚོ་རྩིས་རོགས་གྱིས། ཡང་དེ་ལ་ཡང་དེ་བི་ཌི་ཡོ་ཡོང་མ་རེད་ལོ། ཡང་ང་མེ་རི་མེ་གི་ཟ་དུས་ཡང་ཡོང་མ་རེད་ལོ། ཡང་མེ་གི་ཟ་དུས་བི་ཌི་ཡོ་བཟོ་ག་ཕྱིན་ན་ཡང་དེ་ལ་ང་ཏེ་ལྟད་མོ་ལྟ་དགོས་ར་དེ་ཡོང་མ་རེད་ལོ། ཨོ་ཡ་ད་དེ་འདི་ག་མ་དེ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་བླ་མས་སྐྱོབ་ལོ། ཨ་ནི་དགོང་དག་ད་མེ་གི་ཟ་དུས་ཡང་འདི་སྟོན་ཐུབ་མ་རེད། ཨོ་ཡ་ཨ་ནི་ཚེ་རིང་བླ་མས་སྐྱོབ། ཨ་ནི་ཅི་ཁ་ལས་མི་འདའ་ད་ང་ད་འདི་གང་ས་ནེ་ཊི་ཝརྐ་མེད་རེད། ཨ་ནི་འདྲ་དུ་མ་འགྲོ་ཁྱེད་ཚོ་ཤེས་བ་ཡིན་ནས་མི་འདའ། ཨ་ནི་ང་རང་སྐྱིད་པོ་དེ་ད་ང་རང་འགྲམ་ལ་མི་ཡོད་རེད་བསམ་ནས་མི་འདའ། དེ་སྐྱིད་པོ་ཤེས་ཆུ་ལོ་ཡིན་ནས་བསམ་གི་ར་འདི་རོགས་པ་འདུག་བསམ་ནས། འོ་དེ་ཡིན། འོ་དེ་ལ་ངས་བྲོས་སོང་། ཡ་ཡ། འོ་ཡ་ཚེ་རིང་བླ་མས་སྐྱོབ། སྐྱབས་དཀོན་མཆོག་གསུམ། ང་འདི་ག་ཐ་ན་ནེ་ཊི་ཝརྐ་མི་འདུག་ད་དེ་ལ་ནེ་ཊི་ཝརྐ་མི་འདུག་ད་ན་དེ་བི་ཌི་ཡོ་ག་འདི་ག་བྱེད་བྱ་ཡིན་པ་ངས་ནེ་ཊི་ཝརྐ་མི་འདུག་འོ་དེ། ཨ་ནི་ད་ངས་ང་ཚོ་དེ་ལ་ད་ངས་མདང་དགོང་ཁྱེད་གཉིས་ཀ་དེ་བ་ལ་ད་ངས་མཐོང་ས་དེ་ལ་ད་ལྟ་དེ་གུར་ད་ལྟ་གསར་པ་བཟོ་གི་འདུག་ཚོ། འདི་པུ་ར་ད་ལྟ་ཕོ་རེསི་འདི་ཚོ་གི་པུ་ར་བཤིག་སོང་པུ་ར། ཁ་ཅིག་ན་ཁོང་ཚོ་གི་མི་འདི་བྱེད་དོ། ཤིང་ནགས་ཁ་ཅིག་མི་འདི་དེ་ཤིང་ཡལ་ག་འདི་ཚོ་པུ་ར་གཏུབ་བྱས། ཨ་ནི་དེ་ད་ན་ང་ཚོ་ད་དགོང་དག་ལོ་ད་ཡ་བི་རི་འཐུང་ལང་ག་ལ། ལག་པ་ལ། ཀ་བ་ཨ་འདྲེ་ཀ་བ་ཨ་འདྲེ་ལང་རྒྱུ་འདི་ཚོ་པུ་ར་འདི་ཀ་བ་འདི་ཚོ་པུ་ར་གཏུབ་བྱས་འདི་པུ་ར་ཀོ་འདི་ཚོ་ད་ཕོ་རེསི་གི་ད་སང་ཞུ་ཁྱོད་ཚོ་ངས་སྟོན་དགོས་ལོ། ལ་ཕྱི་པོ་བྱས་ལོ། ད་ནེ་ཊི་ཝརྐ་མི་འདུག་ད་ག་ནེ་ཊི་ཝརྐ་མེད་ན་ནི་ང་ཚར་ར། འདི་ང་ལས་ཀ་མེད་ར། ནེ་ཊི་ཝརྐ་མེད་ན། ད་དུས་ཚོད་འཁྱོལ་ཡ་མེད་ར་ད། བསམ་བློ་ར་བཏང་བསྡད་བསྡད་ད་ཁུ་ཚོ་ནི་དེ་རིང་ད་དེ་རིང་ཚོང་དེ་ག་རེ་འདུག་ལབ་ན། དེ་རིང་ང་ཚོ་སྐྱེ་དམན་ང་ཚོ་གཉིས་མོག་མོག་ལབ་ཡ་དེ་ཆུ་ཚོད་12་ཙམ་འགོ་བཙུགས་ཡིན་བཟོས། པ་ཏོ་གོ་བི་ཡོད་ད་ན་ང་ཚོ་བན་གོ་བི་ལབ་འདུག་བན་གོ་རྐང་གཅིག་གཏུབ་ཡིན། ཁ་ཅིག་དེ་རིང་མི་མི་འདུག་ཡ། དེ་རིང་ཚོང་ནི་སོང་དེ་རིང་ད་རྟག་པར་དང་གཟའ་ཉི་མ་དགོས་ཡོད་རེད། གཟའ་ཉི་མ་ཧབ་ཏ་ཐེངས་མ་གཅིག་མ་གཏོགས་མི་ཡོང་། འོ་དེ་རུ་དེ་རིང་ད་སྐྱེ་དམན་ང་ཚོ་གཉིས་ཚོང་ག་ཚོད་བྱུང་སོང་ལ་ཁྱོད་ཚོ་ལ་མི་ལབ་ན་རོ། ལ་ངོ་ཚ་གོ་དེ་དེ་ལ་ན་མི་འདྲ་ཁ་ད་དགོང་དག་མཚན་ལ་འདི་ཉལ་གོ་རེད། འདི་ག་ལ་ཉི་མ་ལ་ཚོང་འདི་ག་ཕོག་ནས་དེ་ད་ག་ལ་ད་སེམས་པ་དེ་དེ་དེ་ཏུ་ཡ། ད་དགོང་དག་ཕལ་ཆེར་གྲངས་ཀ་ཚོད་དེ་མི་འདྲ། འདི་ག་ལ་ཉིན་གུང་ཡོང་ནས་སྟོང་པ་ཆེ། འདི་ང་ནི་ངེད་ཚོ་རྒྱལ་སྒོ་དུ་ཡ་ནམ་རྒྱུན་ཁ་ལག་ཟ་ནས་ངས་འདི་གོ་ར་ད། དབྱར་ཁ་པུ་ར་ཁ་ལག་ཟ་ནི་ཉིན་གུང་ངས་འདི་གོ་ར་ང་ཚོ་འདི་གོམས་གཤིས་འདི་ལས་སྡོད་ར། ནི་དགུན་ཁ་དགུན་ཁ་ན་ནིང་ངས་ནས་ཚོང་དཔེ་ཡག་པོ་འདུག་ཡ་ཁོ་ནི་སོང་། ད་ཚེ་རིང་ཁ་ཚོ་ཆ་མི་འདུག་སྒོར་མོ་700། 700་མ་རེད་ག་རེ། དེ་ཁ་ཚོ་350་། དེ་རིང་། དེ་རིང་ང་ཚོ་ཟ་ཚང་ང་ཚོ་ངའི་ཚོང་350་རེད། འདི་ག་ལ་མོ་ཡི་པོ་ཀོ་ར་བཟོས་ས་བ་ཇི་རེད། ད་ང་ཚོ་དེ་ལ་བ་ཇི་ལ་འོ་ར་དེ་འོ་ར་སོང་། ཡ་མ་ཆུ་ད་པོ་ར་ཙེ་དེ་མིན་ད་སྒོར་མོ་700་བྱུང་དེ་རིང་། ད་དེ་རིང་མ་ཡ་ཕྱེད་ཀ་དེ་དེ་རིང་མ་འདི་པི་གོ་ར། སོ་འགྲོ་སོང་འདི་པི་ཆེ་ཡ་མ་ཆེ་ནས་སྒོར་མོ་350་དེ་རོ་དེ་རིང་ཁེ་བཟང་ར་དེ་རིང་ཡ་མ་ཙི་ད་རང་དགོང་དག་རྩིས་རྒྱག་ཡིན་པ་ནི་ཕལ་ཆེར་གྲངས་ཀ་རྩིས་ཡིན་ད་ག་ཚོད་བྱུང་སོང་ན་སྒོར་མོ་350 400་དེ་རིང་བྱུང་ཤག་འོང་བ་རེད་འདྲ་བོ་རེད། རྟག་པར་ཚོང་ཡག་པོ་འདྲ་མེད་རེད། ད་དེ་རིང་ད་སྡུག་ཤོས་ཡིན་ཁོ་ཚོ་སོང་། ད་ལོ་ང་དེ་ན་གསུམ་པ་ཡིན། ཉི་མ་གསུམ་པ། ཉི་མ་མ་རེད། ད་ལོ་ང་ལོ་གསུམ་པ་རོ། ད་ལོ་ང་ལོ་གསུམ་ནང་ལས་མི་འདྲ། ད་ལན་དེ་ང་སྐྱོ་ཤོས་ཡིན་དངོས་གནས་ཁོ་རང་། ཡ་རི་ཉོབ་ཏོ་དེ་འདྲ་ཨ་མ་མ་ད་ལན་ད། མི་ཁོ་རང་མི་འདུག་དེ་འདྲ་ཁོ་ཉོ་སོང་ནམ་རྒྱུན་ནས་ས་ད་བ་སྡུག་ཤོས་ད། འདི་ལྟ་དང་གོ་ཡག་ག་འདུག་ཨ་ནི་ཁོ་རང་། དེ་འདྲ་ཨ་མ་མི་འདུག་འོ་འདི་ལ་ཡིན་མི་འདྲ། ད་ངས་ཉིན་གུང་བི་ཌིའོ་བཟོས་རེད། དགོང་དག་མ་བཟོས་ན་འཇོག་ས་བོ་འདུག་ད་ལོ་འདི་ད་ལོ་ད་ང་ཡོད་རེད་བ། དང་པོ་བེ་ཊི་རི་ང་ཡོད་རེད། ཨ་ནི་དེ་དེ་རིང་འདི་མི་འདུག་ནེ་ཊི་ཝརྐ་མི་འདུག་ཨ་ནི་ད་ང་བི་ཌིའོ་ང་ད་སེབ་བྱས་ནས་བཞག་བཞག་ཡོད་པ། ད་ནེ་ཊི་ཝརྐ་ལས་ན་ངས་ཨ་མ་བསྟན་བཟང་ལ་ངས་བསྐུར་བཞག་གི་རེད་བ། འོ་དེ་ཨ་ནི་དེ་རིང་ད་ཨ་མ་བསྟན་བཟང་གི་བི་ཌིའོ་གསར་པ་བླུགས་བཞག་རོགས། ཨ་ནི་ད་ངས་རག་ཡ་རག་མ་སོང་། ང་མཐོང་སོང་བ། ཨ་ནི་འདི་ཆར་པ་རྒྱབ། ཆར་པ་ང་ཚོ་འདི་འདིར་ཏིལ་པར་རོ། ཨ་ནི་ཆར་པ་རྫས་སླེབས་ཀྱི་འདུག་ཨ་ནི་འདི་འབྲུག་སྐད་རྒྱབ་ཅིག་བི་ཌིའོ་སྐད་ཁོ་རང་གོ་མི་འདུག་ག་རེ་ཡིན་ཧ་གོ་རང་གོ་མི་འདུག་ད་དེང་མཐོང་སོང་། ད་དེང་ཁ་སང་ང་ཚོ་བླ་མ་གདན་ཞུ་དུས་ང་ཚོ་བི་ཌིའོ་ཀི་ལིབ་ཅིག་ག་ནོར་ཁ་སང་ལེ་ཊི་ཆགས་སོང་ཡ། ངའི་སྐྱེ་དམན་གྱི་ཨ་ཅག་ཁོང་ཚོའི་ཨ་ཅག་བྱས། ངའི་སྐྱེ་དམན་གྱི་ཨ་སུ་ལགས་ར། ཨ་མ་ཆུང་ང་། ཁོང་ཚོ་གི་དེ་ངའི་སྐུ་པར་ཡོད་ར་འདི་ལ། ངའི་མཆོད་བཤམས་ལ་མི་འདི་ཁ་བཏགས་ཡོད་བྱས། ཨ་ནི་མཇལ་དར་ཕུལ་བྱས། ཨ་ནི་ངའི་ཨ་ཅག་གིས་ཨ་ནི་ངའི་སྐྱེ་དམན་གྱི་ཨ་ཅག་གིས་ཨ་ནི་ཤོག་ཆག་ཕུལ་ཤག་རོ། ཨ་ནི་ངའི་དང་པོ་ཐུགས་རྗེ་ཆེ་རོ། འདི་གམ་དེ་ཡོད་རེད་བསམ་མ་སོང་། ཤོག་ཆག་ནང་ལ་རོ། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ངའི་ཨ་གང་ས་སྐྱེ་དམན་གྱི་ཨ་མ་ཆུང་ང་གིས་མི་ནི་ཤོག་ཆག་ཕུལ་ཤག་རོ། ཨ་ནི་ཐུགས་རྗེ་ཆེ་ལབ་ཡ་རོ། དེ་ཌའི་རེག་ང་ལབ་ཡ་ང་དཔེ་ཚར་རྒྱུ་ལབ་ཡ་ལབ་ཐུབ་མེད། ད་ཕོན་ནང་ལབ་ན་ཁོང་ཚོ་མཐོང་གི་རོ། འོ་དེ་ཡིན་ལོ། ཨ་ནི་ཚང་མ་ཐུགས་རྗེ་ཆེ། དཔེ་ཡག་པོ་བྱས་སོང་། ཅོ་ལྷག་པ་ཡིན་ནས་ངའི་སྐྱེ་དམན་གྱི་ཨ་ཅག་གི་ཁྱོ་ག་ཡིན་ནས་ཡིན་ཅེ་ཁོ་རང་མོ་ཊ་ནང་ལ་བླ་མ་གདན་ཞུས་པེ་ཤ་ང་ལ་མ་ནི་རེད་ཡིན་ཅེ་རོ། དེ་གམ་ཅེ་ཚང་མ་བཏང་ནས་དཔེ་ཡག་པོ་རེད་ལ། ཡིན་ཚང་མ་ཐུགས་རྗེ་ཆེ། ཕེས་ཊུ་ཕེས་ང་ལབ་ལབ་ཡ་ང་དཔེ་ཚེར་གྱི་ཡོང་། ནམ་རྒྱུན་ནས་ང་མི་འདི་མི་ལ་སྐད་བཤད་ང་དགའ་བོ་མེད་རེད། ད་ང་རང་དམག་མི་ལ་གྲོགས་བཏང་ཡིན་ན་ང་ཚོ་ཉི་མ་སྐད་བཤད་དུས་གོ་ར་ནི་ཁ་མ་ཡོད་དཔེ་ཚ་བོ་རེད། ང་ཕོན་ནང་ལ་ང་དཔེ་འཇོག་ཚ་བོ་རེད། ད་ཡང་ཁྱོད་རང་ཚོ་ཡང་འདི་མ་ཁྲིད་མ་ད་ང་ཚོ་མེན་པར་ཊི་གི་མི་ཡིན་ནའི་རེད། ཡང་ང་ཚོ་མི་ཕྱི་ལོགས་དུ་ཐུག་དང་དིལ་འདུག་བ་ལ་ཨ་ནི། ཨོ་ཡེ་ཁྱོད་ཨ་མ་དེང་སང་ཅོ་ཅོ་རོ་བ་ལ་ནི་ང་མི་དཔེ་ཚེར་གྱི་ཡོད། སྐད་ཆ་བཤད་ར་མི་འདི་ངོ་ཚེར་གྱི་ཡོད། ང་ཕེས་ཊུ་ཕེས་སྐད་ཆ་བཤད་དཔེ་ཚེར་གྱི་ཡོད། ཡང་ཕོན་དང་ད་ང་གཞས་བཏང་གོ་རེད། ཁ་མ་རྒྱག་གོ་རེད། ངས་འཇོག་ལང་གོ་རེད། འོན་ཏེ་ང་ངོ་ཚ་གི་མི་འདུག་ཁ་ཅིག་ཕེས་མི་མཐོང་ཡ་མེད་རོ། ཁོ་ཕོན་རོ། ཕོན་ལ་ག་རེ་ཡིན་ང་བྱེད་རོ་རོ། འོན་ཏེ་ཡིན་ལོ། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་ང་ལ་ང་དང་ངའི་སྐྱེ་དམན་ང་ཚོ་གཉིས་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལོ། ཝའི་ཧར་ཊི་ཐུགས་རྗེ་ཆེ། ང་ཁོ་ན་ཟི་བི་ཊི་མ་བེ་ན། ཨོ་ཡ་ཨ་ནི་ལོ་ཚང་མ་ནས་སྙིང་ཐག་པ་ནས་ཝའི་ཧར་ཊི་ཐུགས་རྗེ་ཆེ། ཨོ་ཡ་ཚེ་རིང་བླ་མས་སྐྱོབ་ལོ། ད་ཡང་སང་ཉིན་ཡང་བི་ལོག་ཡང་ག་རེ་འདུག་ཡང་ངས་སྟོན་གོ། ཨ་ནི་སང་ཉིན་ཞུ་གི་ང་ཚོ་ད་ནི་དེ་ད་ངས་ཁང་པ་བཤིག་སོང་པུ་ར། ཨ་ནི་ག་ནི་ཁོང་ཚོ་ག་ལེ་བཤིག་ཤག་ཨ་ནི་ཁོང་ཚོ་རྗེས་ལ་ངས་སྟོན་གོ་སང་ཉིན་ཞུ་གི། ཡ་ཡ་ད་དེ་རིང་སོང་མི་འདུག་དེ་རིང་། ཡ་ཡ་ཨ་ནི་བླ་མས་སྐྱོབ། ད་དེ་རིང་ང་མེ་གི་སེང་ད་མོག་མོག་ད་ངས་བ་ད་འུ་གཅིག་བཏུང་ཡིན་པ་དེ་ནི་ད་རྫོགས་སོང་ལམ་སང་འདི་ཧ་གོ་མི་འདུག་ཡང་ཡང་མགོ་ནས་གཏུབ་ག་བྱས། སང་གི་ལྷག་ག་བྱས། ཡང་རྙིང་པ་དེ་བཏང་ག་བྱས། ཡང་མེ་གི་ཚོགས་ཐམས་ཅད་རག་གི་རོ་ཆོ་མི་སྐྱོ། དཀའ་ལས་རྒྱབ་དགོང་དག་མཚན་ལ་དེ་ཡང་སང་གི་ཚོགས་ཐམས་ཅད་ཟ། ནི་ཆོ་མི་འདུག་འོང་དེ་ཡིན་པ་ད་གོ་གཅིག་བཏུང་མི་དེ་ནི་རྫོགས་སོང་ལམ་སང་། ཨ་ནི་རྗེས་ལ་སྐྱེ་དམན་གྱི་པོ་ཀོ་ར་འདྲ་པོ་ཅིག་བཟོས་སོང་། དེ་ནས་སྒོར་མོ་50་60་འགྲིམས་སོང་། ཨ་ནི་ང་ཚོ་དེ་ལི་འདི་ལ་འུ་ཐུག་ཨ་ནི་ལི། ད་ང་ཚོ་རྒྱ་ཏིང་སྡེ་བ་ཡིན་ན་ང་ཚོ་འདི་ལ་དགོས་གང་ས་དེ་ནས་གང་ས་འདི་ལ་གང་ཡོད་རེད། ཨམ་རུད། ཨམ་རུད་ད་དེ་རིང་ང་ཚོ་སྒོར་མོ་150་100་ཟེར་གི་བཙོང་ཡིན་རོ། ད་ངས་ཀི་ལོ་1་གི་སྒོར་མོ་80་བཙོང་ཡིན། འདི་ལ་སྒོར་མོ་20། 40། སྒོར་མོ་120་གི་བཙོང་ཡིན་དེ་རིང་ཨམ་རུད་འདི། འོ་ཡ་ཡ། འོ་འདི་ངས་གཞན་པ་ག་ལ་ཡང་མེད་ལོ། འོ་ཡ་ཚང་མ་ལོ་ཚེ་རིང་ནད་མེད་སྐྱིད་པ་ནི་སྐྱིད་ཅེ། ཨོ་ད་དེ་རིང་ང་དེ། ཨོ་ད་ཧ་ལ་མེ་ཡིན་ཡིན། ད་རྟག་པར་མོག་མོག་ད་ར་ཡོད་ར་མ་ར་མ་སོང་མོག་མོག་རྫོགས་ཡོད་རེད། ཨ་ནི་དེ་ངས་མོག་མོག་ག་ཅི་མི་འདྲ། ཨ་ནི་ཨ་ཊ་ལྷག་མ་སོང་། ཨ་ཊ་པུ་ར་རྫོགས་སོང་། ཨ་ནི་ངས་འདི་སོན་ཐོན་ལ་འདི་སོན་རེད་ནས་མེ་གི་བྱས། ཨ་ནི་སྒོ་ང་རྐང་གཉིས་གཏུབ་རོ། ཨ་ནི་འདི་སྐོར་གཉིས་སོན་སྟོན་འོ་ལོ། སྒོ་ང་དེ་ཡང་དེ་ཡོད། ངས་ཁ་ཅིག་སྒོ་ང་དེ་ཡང་སྐྱེ་དམན་ཡོད་བ་ས་སོ། མཚམས་མཚམས་ད་ར་ཡོད་ར་མ་རེད། དགོངས་དག་དགོངས་དག་ལོ། ད་ཁོང་དེ་ངས་སྐོར་ར་ག་ཁྲིད། འོ་དེ་སྒོ་ང་དེ། ད་མཚམས་མཚམས་ཡོད་རེད། ད་ཡང་དེ་སོང་ངས་ཕོན་ཚ་ལ་ཡག་པོ་བཞག་འོ་རོ། ཨོ་ཡ། ད་ང་འོ་མེད་ད་ཁྱེད་ཚོ་ཡག་པོ་མཐོང་གི་ཡོད་མེད་དེ་ལ། ནས་སྟོན་དགོས་ར་སྟོན་ངས་ཡག་པོ་སྟོན་དགོས་རེད། ད་ཁྱེད་ཚོ་མི་འདི། དེ་བྱ་ཡིན་པ་རེད། འདི་ལ་འབུ་འཁོར་གི་ཡོད་སང་ཉིན། ཀོ་མ་ཀོ་འདི་པུ་ར་པུ་ར་སྟོན་དགོས་རེད། ཁོ་ཚོ་ལ་ངས་ག་ལེ་བཟོ་གི་འདུག་ཨོ་ཡ་ད་དེ། ཁོང་ངས་འདི་ལོག་པར་འོ་རང་། ད་དེ་ངས་སྒོ་ང་དེ་ཐོང་སྟར་ཀ་རྒྱག་འོ་མ་རེད། འདི་སྐྱིད་པོ་ཡོད་རེད་ད་མི་འདི་ཚམ་ད་རྟག་པ་ང་ཚོ་ད་ང་ཚོ་ནང་འདི་བ་ལ་བསྡད་པ་ཡིན་ནས་མི་འདི། རྟག་པར་འདི་མེད་རོ་ཡ། ནང་ལ་ད་ང་ཚོ་གློག་ཡོད་རེད། ཐབ་ཡོད་རེད། ག་ཡིན་ནས་མི་འདི་ཕེ་མི་ལི་ཡོད་རེད། མཚམས་མཚམས་མི་འདི་སོ་སོ་གཅིག་པོ་བསྡད་དེ་སྐྱིད་པོ་ཡོད་རེད་ད། ཁྱིམ་ནང་སྐྱེས་བསྡད་པ་ལ་མི་འདི། དེ་བ་དང་རྐང་གསུམ་སྐྱིད་པོ་རོ། ཁོ་ལ་འདི་སྐྱིད་པོ་རེད། ག་ལ་བ་ད་འདི་ལས་གོ་ར་ཁ་ས་ཉམས་མྱོང་ལས་དེ་ས་འོ་ར་མི་འདི་གང་བྱུང་མང་བྱུང་། དེ་བྱས་ཨ་ནི་ད་ཆུ་བླུགས་ར། ད་ཆུ་འདི་གོ་འགྲོ་ས་དེ་ཆུ་འདི་ཆུ་བེད་སྤྱོད་བཏང་ཡ་མེད། དེ་ཆུ་དེ་ཚོ་མོར། དེ་ཀོ་ཡང་ཡང་ཆུ་དེ་གོ་ཡང་ག་བ་ཆ་སྟ་ཡང་། ཨ་ཙི་ང་དེ་དེ་ཀོ་ལེ། སྐྱེ་དམན་གྱི་ཅ་ལག་ཅིག་བཞག་གི་ར་ཇོ་འདི་རག་གི་མ་རེད་ང་ལ། སྐྱེ་དམན་གྱི་ཅ་ལག་ཅིག་བཞག་གི་རོ། འདི་ར་བར་བྱེད་ཀྱི་མ་རེད། འདི་རེད། ད་བོ་ཏོ་སྟོང་པ་ཆུ་རྒྱ་གར་ཆུ་འཐུང་གི་འདུག་མི་འདི་འདུག་ངས་ས་ནས་བཞག་གི་བ། འདི་དྲག་ཤོས་འདི་ཚོ། འདི་ཡང་ང་ཞུ་གི་མི་འདི་མེ་ག་སོ་ཡ་དཔེ་ཡག་པོ་རེད་ང་། ད་ང་ཚོ་ཉི་མ་ཕ་མ་ཡིན་ཅེ་ཨ་མ་འདི་དཔེ་མོ་ཡང་ཨ་མ་འདི་མེ་ག་སོ་ཡ་ལ་འོ་འདི་མེ་ག་སོ་ཡ་བཞག་འདི་ཡང་འདི་སྐྱེ་དམན་ང་ཚོ་ཡིན་མཚམས་མཚམས་ཁ་ལག་སོ་ཡ་ཐབས། འདི་ག་ནས་སྐྱེ་དམན་འདི་སོ་འདི་ཆ་ཅི་ཀན་འགྲོ་སོ་ཡ་རེད་འདི། ད་ཡ་འདི་གོ་ཡང་གོ་བ་ཆགས་སོ། འོ་དེ་འོ་དེ། ཆུ་དེ་སློག་འཐུང་། ཆུ་དེ་སློག་འཐུང་། མཚམས་མཚམས་ར་རོ་ཆིག་མཚམས་མཚམས་ར་གི་མ་རེད། མཚམས་མཚམས་ནི་ཀུན་སྤྱོད་སུམ་ཆ་ར་ག་བ་ག་ས་ཡོད་ཤག་ད་ཅི་སྣུམ་མང་ཐོན་ཟེར་ཡང་། ཡང་སྣུམ་མང་ཐོན་ཟེར་ཡང་། མེ་གི་གཉིས་ཀྱི་ཚེ་གཅིག་འདུག་མེ་གི་གཅིག་གྱོག་རྒྱག་གི་མ་ར་ཡང་། དེ་སུབ་ཡོད་གཏོང་དགོས་རེད་བ། ཞིམ་པོ། འདི་སྐྱེ་དམན་ཀ་ལེ་ཀ་ནས་ཆུ་ཁྱི་ཡོད་ཙང་ལ་ཡིན་ཅེ། ཨོ་ཡ་ཧན་གོན། ཁ་ཆང་ལ་ས་ཁྱེད་ཚོ་ཀེམ་ར་ཡག་པོ་མཐོང་གི་མི་འདུག་གོ་སོང་། ཁོང་ཚོ་ལོག་ངེད་ཀྱི་དེ་ན། ངའི་ཕོན་གྱི་ཀེམ་ར་ཡག་པོ་མེད། ད་ནེ་ཊི་ཝརྐ་ལེན་ཟེར། ད་ནེ་ཊི་ཝརྐ་ལེན། ཨོ་ད་ནེ་ཊི་ཝརྐ་ལེན་ཟེར་ད། ཨོ། ཁྱོད་ནེ་ཊི་ཝརྐ་མི་འདུག་ཡ་མ་ཡོད་ཀ་ལེ་དུ་ཡ། ནེ་ཊི་ཝརྐ་མེད་ན་ཡང་ང་འཇམ་ཐིང་ཁུ་པ་རུ་དེ་ར་ག་ད་ཏེས་མི་གི་ཏེ་ཤ་ཤ་མ་རེད། ད་ཏེས་ན་ཐོག་ཏོ་མི་འདུག་ཏེས་ཀ་ཤོག་ར་མེ་སེ་ཤོག་ བྲེག་ད་དང་པོ་དེ་ཨ་མ་བསྟན་བཟང་གི་མདང་དགོང་གི་བི་ཌིའོ་བླུགས་འདུག་འོ་དེ་ལྟད་མོ་ལྟ་གོ། མི་གི་ང་རྗེས་ལ་ཟེར་ཡིན་ལོ། རྗེས་ལ་ངས་སྟོན་སྟོན་གོ། ཡ་ཡ་དེ་སྐད་ཤིག་འདུག་ལོ། ཨ་ནི་ཚང་མ་ལ་དགོང་མོ་མེད་པ་ཞུ། ཨོ་ཚང་མ་ལོ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། It's me བསྟན་འཛིན་གྲགས་པ་from མན་པཊ། ད་ན་དེ་ང་ད་གང་ལ་གོ་བེ་ཚ་ཡིན། ཨ་ནི་བོ་ནི་རྒྱ་ཚ་ཡིན་རོ། ད་ལ་ངས་ག་ཅིག་སྐྱེ་དམན་སླེབས་སོང་དེ་ཡིན་ཅེ། དེ་ཕ་གི་དོ། ཨ་ནི་དང་པོ་ཁྱེད་རང་ཚོ་ལ་ངས་ལབ་ས་དང་པོ་དེ་པུ་ལིས་དེ་ཕོ་རེསི་ཝ་ལ་སླེབས་བྱས། དེ་གི་ཁང་པ་ཁོང་ཚོའི་ཁང་པ་འཇུག་གི་འགྲོ་བཟོས་རོ། ཚོང་ཁང་བཙུགས་ཡ་གི་ཡིན་ཅེ། དེ་ད་ཁོང་ཚོ་གི་ཤིང་ནགས་ཤིང་དེ་གཏུབ་མི་ཁྱི་ལས་དོ། ད་དེ་པུ་ར་གཏོར་དེ་དང་པོ་གོང་ད་དང་པོ་གཏོར་ས་ཁོང་ཚོ་གི་ཤིང་པུ་ར་ཁྱི་འགྲོ་ས་དེ་དེ་ཐབས་ཅིག་དེ་ཁོང་ཚོ་ཚོང་ཁང་བྱུང་། དེ་པུ་ར་པོ་ནི་ཁྱི་སོང་དེ་ལྕགས་ཤོག་དེ། ཨ་ནི་གཅིག་དེ་ནི་མ་བསྐོར་དེ། ཁ་ཤས་ན་དེ་བསྐོར་ཆོག་མ་ར། ཁོ་ཤིང་ནགས་ཤིང་ནགས་ག་ཅིག་རོ་དེ། ཤིང་ནགས་པུ་ར་གཏུབ་ཁོང་ཚོ། ཨ་ནི་དེ་ཕ་ག་ནི་གཅིག་བསྐོར། དེ་གཅིག་བསྐོར་ས་རེད། དོ། ཨ་ནི་དེ་ལ་གཅིག་ཁོ་བཟོས་དེ་ཤག་དང་པོ། ད་ནི་ཇ་རི་བུ་ཊི་ཝ་ལ་དེ་བཟོས་དེ་ཤག་ཁོ་བ་ཅིག་པུ་ར་ཁྱི། ད་ཁོང་ཚོ་ད་དེ་རིང་ཤོག་ས་དེ་ནི་ཁོང་ཚོ་དང་པོ་མིང་ད་པུ་ར་བྲིས་བྱས་ད་ཅ་ལན། ཅ་ལན་བྱེད་ཡར་དོ་ཁོང་ཚོ་ལ། ཅ་ལན་མ་བྱས་ནས་ཡོང་མ་རེད་ཁོང་ཚོ། ད་ཁོ་བསྐོར་ཡ་རེད། དང་པོ་ཤོང་མ་སོང་ཁོང་ཚོ་མོ་ཊ་ནང་ལ། འོ་ཨ་འདྲ་རེད། ཨ་ནི་དང་པོ་ཆར་པ་སྡུག་ཅག་ཡོད་རྒྱུ། དང་པོ་དེ་ག་ལ་ང་པ་ཝར་བེང་དེ་སྐྱོ་བོ་ར་དེ། ཨ་ནི་བེ་ཊི་རི་རྫོགས་ཁོ། ཨ་ནི་ཕོན་བེ་ཊི་རི་རྫོགས་ཁོ་ནི་དེ་ག་ལ་ཨིན་ཊར་ནེཊ་མེད། ད་ལྟ་ཨིན་ཊར་ནེཊ་མེད། ད་ལྟ་ཡིན་ནའི་ངས་རི་ཀོ་ཌིང་བྱས་ནས་བཞག་བཞག་གི་རོ། ཨ་ཁྱེད་མེད་བཙོང་ཅིག་ཤོད་དེ། འོ་དེ་རེད། ཨ་ནི་དང་པོ་ཐབས་ཆག་ཅིག་ཀུན་དང་པོ་ཚེས་11་12་ཅིག་ཏུ་བོ་ནི་ཡིན། ཨ་མ་མོ་དང་པོ་ད་ཉོ་བ་ཞིག་ཏུ་མི་ཁོ་རང་མི་འདུག་ཅོ། སྐྱེ་དམན་རེད། ངས་སྐྱེ་དམན། ད་ཨམ་རུད་དེ་ཡོད་ལ་དེ། ཕ་ཡི་ཨམ་རུད། དེ་ཨམ་རུད་ག་སའིཌ་ག་ཡོད་ས་ཧིན་ཅི། འོ་ཡ་ཚང་མ་ལོ། ཨ་ནི་རྗེས་ལ་ངས་སྟོན་གི་སྟོན་གི་བྱེད་དགོས། ག་རེ་ག་རེ་བྱེད་ཀྱི་འདུག་རོ། ད་དེ་རིང་མི་ཡག་པོ་ཡོད་ན་དེ་རིང་ཉི་མ་ཡག་པོ་འདུག་ཡང་ང་ད་ལབ་དེ། དེ་ཅག་ཆེ་ཤ་ཡི་ཏོར་ཅི། དེ་སོ་ལར་ཅག་ཆེ་ཡོད་རོ། སྒོར་མོ་ག་ཚོད་རེད། སྒོར་མོ་7500་ཞིག་སྟེང་གི་ལ། སོ་ལར་ཅག་ཅག་ཆེ་གི་འདུག་དེ། འདི་ལི་ཕོན་ཅག་ཆེ་འདུག་ར། དང་པོ་དགོང་དག་འདི་གི་ཅག་ཆེ་ཡིན་པ། ཡིན་ནའི་ལྟད་མོ་ལྟ་ཡ་དེ་མི་འདུག་ད་ང་རང་གེམ་འགྲོ་བོ་རྩེ་དེ་ཀེན་ཌི་ཀ་ར་ཤི་རྩེ་དེ། དེ་ཅག་སོ་ལར་ཅག་ཆེ། ཉི་མ་དེ་ལ་དེ་ཉོབ་སོ་ཡང་ཉི་མ་དེ། དེ་ཅིག་ཅག་ཆེ་རོ། འདིར་ད་ཡིན་རྗེས་ད་ངས་ཁ་ལ་བོར་ད། ད་ཁྱེད་རང་ཚོ་ཡིན་ད་དགུན་ཚོང་བྱེད་ཀྱི་ར། འབུམ་ལ་འབུམ་དྲུག་སྐྱེ་བཅུག་ར། ད་ང་ཚོ་མེད་ད། ང་སྟོང་ལ་སྟོང་དྲུག་སྐྱེ་ད། ཡ་ཡ་ནི་ཚང་མ་ལོ་ནི་རྗེས་ལ་སྐད་ཆ་གོ་ལོ་ལ་སོ་ཕི་ག་ལོ། ཨོ་ཚང་མ་ལོ་འདི་ལ་ཡིན་པ་ཐམས་ཅད་གང་ས་ད་ད། དགོན་ཆ་དེ་དཔེ་ཡག་པོ་འདུག་དེ། གང་ས་དེ་རྒྱ་མི་དགོན་ཆ་འདི་རྒྱ་མི་རང་རེད། ཅ་ན་ག་མ་ས་སྟ་འོ་ད་ལ་ཡོད་དེ། འོ་འདི་རེད། ཁ་ཏར་ཅ་ད་ནི་ཅ་ད་ལ་གི་འདུག་ད་ངས་རྒྱ་གར་འདི་མི་དེ་དཔེ་ཡག་པོ་རེད་དེ། ཨ་མ་འདི་མི་དགོན་ཆ་དེ་ངས་དེ། དགོན་ཆ་དེ་ཚོ་དཔེ་ཡག་པོ་རེད་དེ། ཨ་མ་སྔན་མ་ནི་རྙིང་པ་རེད་དེ། རྩ་གོང་རྒྱ་དེ་རེད་དེ། India's का माल अच्छा होता है, लगता है, East or West, India is the best ལབ་དང་འོ་དེ་རེད། ཐ་ན་ཡོང་ད་དེ་ཁྱེད་ཚོ་ད་དེ་དོ་ན་དེ་ཁྱེད་ཚོ་གཏོང་ད་དེ་ཡང་དོ་ན་དེ་ར་ཁྱེད་ཚོ་གི་དེ་རེ་རྒྱུ་དེ་ག་རེ་འཚམ་གི་རེད། ང་དེ་མཚན་མོ་རྩེད་མི་འདུག་ལ་མ་རེད། ད་དང་པོ་ཚོང་མི་འདུག་ཨ་ནི་ཚོང་མི་འདུག་ད་ནི་མགོ་བུ་ལངས། ད་ཊེན་ཤན་ལས་དཀོན་མཆོག་མོག་མོག་ལྷ་ཁ་ཤན་དཔེ་ས་བསམ་ནས་ཡང་ཟ་གོ་ཆུ་ཡི་ར། ང་རང་པུ་ར་ང་ག་བ་ཟ་ཐུབ་གི་རེད། ཟ་ངེས་ནི་ཚོང་ཐུབ་མ་ར་ཁ་ཤན་ཁོ་ཁྲོ་ལ་འགྲོ་གི་རེད། འོ་དེ། ཨ་ནི་དཔེ་ཀོ་དེ་ཚོ་ཆེན་པོ་ཆགས་ད་བོད་ཡིན་ས་ར་ཊེན་ཤན་ལས་ཁོ་ཚོ་བོད་ཞོགས་ཀས་ཏི་ཤར་གྱི་རྗེ་བོ་ལོ་ཀ་བྱས་དེ་སིམ་པོ་རེད། ཨ་ཙི་ཐ་ཁ་ཆུང་ད་ད་མི་འདུག་ཁབ་ཀྱི་སྐུ་པ་མེད། དོ། ད་ཁྱེད་ཁྱེད་ཨེ་འདི་ལྟ་བུ་ཅིག་སེམས་འདོད་ཆེ་ཡིན་པ་ཨེ་འདི་འདི་འདི་གི་དེ། དེ་ད་ངས་སྟོན་གོ། ད་ཁྱེད་རང་ག་རེ་ག་རེ་ཁྱེའུ་འགྲོ་ད་ངས་འདི་གི། ཁྱེད་མི་ཀ་ཁྱེའུ་དང་ཁ་སྙོམས་པ་ཡིན་པ་ས་ངས་འདི་བཙུགས་དགོས་བསམ་སོང་འདི་བུ་ལ། འོ་འདི་རེད་ཡ་ཡ། འོ་འདི་ལ་ངས་བྲོས་སོང་འདི་མི་སྐོར་ལ། རྒྱ་གར་ནི་རྒྱ་གར་རང་རེད། འདི་མི་ག་འདྲ་ཡག་པོ་འདུག་འོ་ནས་སོང་། ཡ་ཡ་ད། ད་ད་མོག་མོག་བཟོ་ཡ་འགོ་བཙུགས་མེད་ད་ད། འོ་དེ་ཡང་དེ། བཙུགས་མ་བཙུགས་མ་ལྡི་ལི། སྒོར་མོ་350། ये देखा चांद छुपा। आज तो नहीं है यार आदमी है ना अभी। ནང་གོ་ཆར་པ་སྡུག་ཅག་དཔེ་རྒྱག་སོང་། ཨ་མ་མ་ཆུ་ཚོད་སྐད་ཆ་ག་ལ་དཀོན་མཆོག་སུ་འབྲུག་སྐད་རྒྱབ་ར་དེ་དུ། དེ་ན་ལི་ད་ཆར་པ་རྒྱག་ནས་ད་ང་ཚོ་དེ་ཆང་ནས་ལྟ་ཡོད་ར། ཆང་ནས་ང་ཚོ་ཆང་ནས་ནི་ཆང་ནས་རྩ་ཆེན་པོ་ཡིན་ར། དེ་ཆེ་ནི་མི་ང་ཚོ་བོད་པ་ཚོ་ཡིད་ཆེས་བྱེད་དགོས་ར། ཆང་ནས་ལ་གནས་ཆུང་གི་ཆུ་པོ་ར་ལང་ཀ་ཅན་ཆ་འདུག་ད་དཀོན་མཆོག་གསུམ་དེ་ནམ་གྱི་ཆུ་དེ་ནི་ལིའུ་ད་ང་དེ་དེ་ང་ཉི་མ་ཟ་ང་མ་ཆུ་དེ་ཆུ་དེ་ནི་མ་ལི་གོ་ར་དེ་འཐུང་དེ་ན་ལི་དུས་ལི་གོ་ར་ད། ཉི་མ། ངས་ཆང་ནེ་བཙུགས་ཤོར་དེ་ཆུ་འགོག་འགྲོ་ཤག་ལ་ནིང་དེ་དེ། ཁ་ཀྱོག་རུ་དེ་ཆུ་དེ་དེ་ནི་མ་འགྲོ་དེ། དེ་ནི་མ་འགྲོ་ཤོག་ཆུ་ཕུར། དེ་ཆུ་དེ་དང་པོ་ལེ་ཁོ་མི་ད་དེ་དང་པོ། ཆུ་ཕུ་ར་ཕ་ཀྱོག་དེ་ད་ཆུ་ན་ལི་བར་སོ་ཤེ་ཐུག་ཆུ་དེ། ཡ་ཡི་འདུག་ཆ་ལེ་དང་པོ་ཆུ་ཁུ་ཆུ་སོ། ཨ་ནི་དེ་ངའི་པི་ལེ་ཊི་འཇུག་ས་རེད་དེ། ཨ་ནི་ད་ཧབ་ཏ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ངས་མེ་ཊ་རྒྱག་དགོས་བ། ད་ལྟ་ནི་ཆར་པ་བརྒྱབ་ནས་མེ་ཊ་རྒྱག་ཐུབ་མི་འདུག་དེ་པུ་ར། ནང་ཆུ་ཡི་ཁྱི་ལི་སྐྱོར་འདུག་པུ་ར་གད་སྙིགས་དེ་ཚོ་ཀུན་འདི་པུ་ར་གད་སྙིགས་བཀྲམ་འདུག་དེ། དེ་ཚོ། དེ། དེ་པུ་ར་ཆུ་གི། དེ་པུ་ར་གད་སྙིགས། དེ་ད་དུ་བསྡད་དེ་ཡོད་ད། ཉི་མ་ར་ཏྲི་ཡང་སོང་ངས། ད་སྐྱེ་དམན་ནི་ཕ་གི་ངའི་ཨེ་ཤོ་ར་ཡི། ཕ་གི། བི་སི་ཀུ་ཏི་ཟ་དེ་ཤ་བི་སི་ཀུ་ཏི། འདི་བི་སི་ཀུ་ཏི་མ་རེད། བམ་བོ་ཏི་རེད་ལབ་གི་མི་འདུག་འདི་བི་སི་ཀུ་ཏི་རེད། ཚོགས་ཀྱི་བི་སི་ཀུ་ཏི། ཨེ་ཧ་རེ་དུ་པ་ཏེ་ཝ་ལི། ཨེ་ཧ་རེ་དུ་པ་ཏེ་ཝ་ལི། སི་དི་ས་དི་བོ་ལི་བ་ལི་ཨ། ཏན་ཏན་མ་ཡང་བུ་ཏོ་མ་ལི། བུ་ཏོ་མ་ལི་ན། དུས་བྱས་ན་ག་འདྲ་འདུག་དུས་བྱས་ན་ག་འདྲ་འདུག་ཇི་མི། ཇི་མི། I love you. ཇི་མི། ཇི་མི། I love you. ཇི་མི། ཇི་མི་ལི། ཇི་མི། ཇི་མི། ཇི་མི་ལེ་དེ་ཇི་མི་ལེ། I love you ལེ། ངོ་མ། ཁྱོད་ལབ། I love you. I love you. ལབ་ད། ལབ་ད་ལེ། ལབ་ད། ལེགས་མེད། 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 ལབ་ད། ཨེ། ལེགས་མེད། ཨོ་མ་མ་ཅིག་ཐེན། འདི་དོ་ཁྱེད་དེ་འདི་ཁྱེད་འདི། ཁ་ནི་ཧྥིང་འདི། མ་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 མ། ནང་ཆ་ནི་ཁ་ཆེ་གོ་རེད་ས། རྡོ་བཏང་ཡིན་ས་ནི་ཡང་ས་བ་ཉོ་གི་རེད་བ་ས། ཤ་ཤ་ནི་ཁ་ཆེ་གོ་རེད་ས། རེད་རེད་རེད། ཁ་ཆེ་འདི་ཚོ་ཆུ་གོ་རེད་ས། ཤ་ཤ་ནི་ཐོར་འགྲོ་གི་རེད་ས། ཨེགས་པ་ཆ་འགྲོ་གི་རེད་ས། རྫོགས་འགྲོ་གི་རེད་ས། ས་བ་ཉོ་ཡི་རེད་ས། ཤ་ཤ་ནི་ཁ་ཆེ་གོ་རེད་ས། དེ་རེད་དངོས་གནས་རེད། འདུག་སེ་ཞུ་ཡ་རེད་ས། ད་དེ་ལ་མ་ཡོད་ཨ་ཡང་དེ་ལ་བུ་གྲོག་མ་ལིག་དེ་ལས་ས་ས་དེ་བུ་གྲོག་མ། དེ་ཨ་མ་དེ་དཔེ་སྡུག་ཅག་འདི་ཚོ་ཀུན་སྤྱོད་སོང་། དེ་འདི་ཚོ་བུ་ལེ་ཊི་དང་བུ་ལེ་ཊི། དེ་བུ་ལེ་ཊི་འདྲ་པོ་ཡོད་ད། དེ་བུ་ལེ་ཊི། དེ་ད་ཡང་ལས་ས་དེ་དེ། འདི་ཚོ་སོ་གཅིག་རྒྱག་ར་ཨ་མ་དེ་ད་རྐང་པ་ངེད་ཀྱི་རྐང་པ་ཤི་རི་དེ་བི་རྐང་པ་དེ་དེ་སུམ་ཤིང་གི་རྐང་པ་པུ་ར་ཁྲོ་དང་ཤིང་གི་རྐང་པ་ར་དང་། ད་དེ་ཕྱི་མི་དེ་ཁྲུ་ཡོད་དེ། ནང་ལ་ཁྲུ་ལ་རང་མི་རིང་ཅེ། ཆ་ནི་སོས་དེ་པུ་ར་ཁ་ལ་བ་ལི་སོས་ནི་ཁྱོང་པུ་ར་ད་དེ་ཁྲུ་ཡོད་དེ། ནང་ལ་ཞོགས་ཀས་ལག་བ་ལེ་སོས་བ་ར་བ་ལེ་སོས་ནི་སབ་ཇི་སོས་ཁྱི་ནི་ཡོང་བ་ར་དུང་བ་ཀྲུ་རག་མ་ར་དུས་ཚོད་རག་མ་རེད། ཨ་ནི་སེ་པན་སོས་དགོས་རེད། ནང་ཆ་མ་ཆ་དགོས་རེད། ར། ཨ་ནི་ང་ཐུང་རིང་བ་ལས་ཀ་མང་པོ་ཡོད་རེད། ས་ཡིན་བྱས་དེ་རྔམ་དྲག་གི་དེ་ལས། ཨོ་ད་ད་ལྟ་མི་འདུག་དེ་སྟོང་པ་སྟོང་རྐྱང་རེད། ད་ལྟ་མོག་མོག་ཡི་ད་ལྟ་འགོ་བཙུགས་མེད། ད་ལྟ་འགོ་བཙུགས་ན་ཆ་ཆོ་མེད་རེད་རོ། ཨ་ནི་ལི་དེ་དེ་ཨ་ནི། ད་འདི་དེ་ལ་ལི་ལབ་ཀྱི་རོ། ང་ཚོ་ཕ་ནས་པ་ཡིན་ན་ཨམ་རུད་ས། ད་མདང་དགོང་ག་ཚོད་རེད། ཀི་ལོ་1་བྱས་ཨ་ནི་སྒོར་མོ་20་བཙོང་། ཐབ་ཆུང་ཆུང་མེ་ཚ་བོ་ལས་དེ་ད་དེ། ཐབ་ཆུང་ཆུང་མ་གཏོགས་མེད་ད། མེ་ཨེ་ཚ་བོ་རེད་ད་དེ། ཨ་ནི་ངས་ཁ་ཅིག་ཀོལ་ཌྲིང་དེ་ད་ཐུག་ཁྱིམ་གྱི་མི་འདུག་ང་དེ་འདི་བཏུང་གི་སྔོན་མ་ང་དེ་བཏུང་གི་ཡོད་དེ་ཅན་ད་དེ་ལ་ང་ཚེ་འདི་བཏུང་གི་ཡོད། ད་ད་ང་དཔེ་ནས་སོང་ང་བཏུང་མེད། འདི་བཏུང་ག་ཆེ་ད་ང་སྒོར་མོ་25་དེ་ཆོབ་ལ་ནི་འགྲོ་གི་རེད་ད་ཆུ་བཏུང་ག་ཨོ་ད་འདི་རེད། ཨ་ནི་དེ་པཱན་ད་པཱན། པཱན་རེད་དེ། འདི་ག་ལི་ཕི་ལེ་ཝར་རེད་ཤག་མི་ཁོང་མཐོང་མ་མཐོང་ཡག་པོ་བྱུང་། ཅན་དན་པཱན་ཟེར་དེ་ཅན་དན་གྱི་པཱན། ཨ་ནི་འདི་རེད། ཅན་དན་རེད་དོ། འདི་ཅན་དན། ཅན་དན། ཨ་ནི་འདི་ལ་ཅོག་ལེ་ཊི་ཡོད་དང་འདི། འདི་རེད་དེ། ཅོག་ལེ་ཊི་ཕི་ལེ་ཝར། ཨ་ནི་འདི་རེད་ཁ་ས་པཱན། ཨའི་ཁེ་པཱན་ཡོད་དང་རྫིག་པོ་རྫིག་པོ་འདྲ། ཨ་ནི་འདི་ག་རེ་ཤག་ཀེ་སར་གི་པཱན་རེད་ཤག་ད་གིན་འདི་ཅན་དན་རེད་ཤག་དགོངས་དག་ད་གིན་འདི་ཅན་དན་རེད་ཤག་ད་གིན་འདི་ཅན་དན། ཨ་ནི་དེ་མན་ཆི་རྫུན་མ་དེ་རེད། ད་དེ་ཆེན་པོ་དེ་རྫུན་མ་རེད། ཆུང་བ་དེ་འོ་ཆུང་དོ་ཆུང་བ་དེ་ངས་ད་ནི་དེ་བསྡུས་བཞག་ཞོད་དེ་ཡང་རྗེས་ལ་བཙོང་ཡོད། ཨ་ནི་པག་པ་ལག་རེད། པག་རེད་པག་ཨ་ནི་སུ་པར་སི་ཊར་དོ་དེ། ཨ་ནི་དེ་རེད། ད་གང་ཡང་ས་ཁེ་ཚོ་དེ་དེ་ག་དེ་སྟོན་དེ་ད་ཞིམ་པ་ཁ་ཅིག་ཡ་ལ་སོ་དེ་ད་ངས་ཤིག་སར་པུ་ར་ཐེ་ཤང་བི་ལོག་སེ་མི་ད་ད་འདི་རེད་འོ་རེད། ད་འདི་ད་ཅིག་དེ་དེ་ཞིག་ངས་ཁོ་རང་བསམ་བློ་བཏང་ནས་ཉི་མ་ཡང་ཁ་ལག་རག་མ་རེད། ད་ཀྱང་ཀྲུ་འདི་ཚོ་ཐིག་མ་ཨོ་ཡ་ད་དེ་གནམ་གཤིས་ཡག་པོ་འདུག་དེ་ད་དེ་ཅག་ཕྱི་ནས་ཤ་ཞིག་ངས་ག་ཅིག་དགོང་དག་གི་ཅིག་ངས་ག་ཅིག་ངས་སྤྲོ་ཞིག་དེ། ཨོ་ཡ། ད་ག་ལེ་ག་ལེ་སྐོར་ར་རྒྱག་ཡིན་ད་ཤ་ཤི། ད་ཉི་མ་གཅིག་ང་ཁྱོད་རང་ཚོ་གི་དྲི་བ་ག་ཅིག་ང་འདི་ཉི་མ་གཅིག་བི་ལོག་བཟོ་གོ་ལོ། ཁྱོད་ཚོ་གི་ཀོ་ཤན་ནི་དྲི་བ་ཡོད་ན་ང་ལ་ག་ལེ་ག་ལེ་བྱེད་རོགས། ཨོ་འདི་ཡིན། ཉི་མ་གཅིག་ཀོ་མེན་གི་འདི་བཟོ་ཡིན་འདུག་ལོ། དེ་ནས་ང་བི་ཌི་ཡོ་ཁ་ཤས་དེ་འདྲ་བྲིས་ཤར་བ་ག་ལེ་ག་ལེ་འདི་ཁྱིས་ས། ད་ཉམས་མྱོང་མེད་ར་ནི་ད་ངས་ག་ལེ་བྲིས་པ་ངས་སི་ལོ་མོ་ཤན་འདུག་ཡིན་ད། སི་ལོ་མོ་ཤན་འདུག་ཨོ་འདི་སི་འགྲིག་ས། ད་ཡང་དུས་ནས་ཡང་དེ་མི་རྫིག་པོ་གདོང་པ་ལས་ཏེ་གདོང་པ་གདོང་ངན་འདི། ཡ་ཡ་ཨ་རེ་བོད་རྒྱལ་ལོ།